དང་མདོ་ཀུན་ལས་བཏུས་པ་ཟེར་མཁན་གཉིས་ཡོད་རེད་པ། འོ་དེ་ཚོ་དུང་བྱུང་བྱས་བྱས་ད་འདིའི་བསྟན་བཅོས་དེ་མཛད་པ་པོ་དེ་ཡིན་ན་ད་དོན་དག་དེ་ད་དེ་འདྲའི་བྱས་བྱས་ཨ་ནི་ཞི་བ་ལྷ་དེ་འདུག་བྱས་ཏེ་ད་ཡིན་ན་ཡུལ་དབུས་ལ་ཚུར་ཁ་ལོ། ཨ་ནི་རྒྱ་གར་ནཱ་ལེནྡྲའི་གཙུག་ལག་ཁང་ཚུར་ཡུལ་དབུས་ལ་ཕེབས་ཡོད་མ་རེད་དེ། ཡིན་ན་མཐའ་འཁོབ་ཡུལ་མང་པོ་ཞིག་ལ་ཕེབས་བྱས་བྱས་དེ་ནས་སེམས་ཅན་མང་པོ་ཅིག་རྩོད་པ་ལ་ཆགས་པའི་སེམས་ཅན་མང་པོ་ཅིག་རྩོད་པ་ལས་དེ་ནས་གྲོལ་བ་བྱེད་པ་དང་། ལྟ་བ་ངན་པ་མང་པོ་ཚར་བཅད་པ་དང་། མུ་སྟེགས་པའི་ལྟ་བ་མང་པོ་ཚར་བཅད། ནང་པ་སངས་རྒྱས་པའི་དེ་ནས་བསྟན་པ་ལ་ཚུར་འཇུག་པ་དང་། ཨ་ནི་རིམས་ནད་དང་མང་པོ་ཅིག་སེལ་བར་བྱེད་པ་དང་། མུ་གེ་མང་པོ་ཅིག་སེལ་བ་དང་། དེ་འདྲས་ད་མཛད་པ་མང་ཐག་ཆོད་ཅིག་མཛད་ཡོད་རེད། དེ་ཚོ་རྣམ་ཐར་ནང་གསལ་གྱི་ཡོད་རེད། དེ་འདྲས་ཅིག་མཛད་པ་མང་པོ་ཅིག་མཛད་བྱས་ད་མཐའ་འཁོབ་ཡུལ་མང་པོ་ཅིག་ལ་ཕེབས་བྱས་བྱས་དེ་འདྲས་རྣམ་ཐར་མང་པོ་ཅིག་བསྐྱངས་བྱས་བྱས་འོ་དོ་མཛད་པའི་ད་བསམ་གྱིས་མི་ཁྱབ་པའི་ད་སྐྱེས་བུ་དམ་པ་ཨ་ནི་པའི་ཚེ་དེ་ག་རང་ལ། ད་ཟུང་འཇུག་གི་སྐུ་གཉིས་གསུང་མཁན་དེ་འདྲས་ཀྱི་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་རེད། འོ་འདིའི་གསུང་རེད། ད་མཛད་པ་པོ་དེ་ཡིན་ན་འདུག་ཟེར་བྱས་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་དེ་ལ་མཛད་པ་པོ་སུས་མཛད་པ་ཟེར་མཁན་དེ་འདུག་ཟེར། མཛད་པ་པོ་སུས་མཛད་པ་རེད་ཟེར་ན་ད་འདུག་ཟེར། རྒྱ་གར་གྱི་པཎྜི་ཏ་ཆེན་པོ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་བསམ་གྱིས་མི་ཁྱབ་པ་རེད་བ། རྒྱལ་པོའི་སྲས་རེད། ཨ་ནི་པའི་བསམ་གྱིས་མི་ཁྱབ་པ་ཁྲིའི་སྐོར་ལ་མཛད་ཆོག་ཆོག་དེ་དེ་དག་ཐམས་ཅད་པའི་ད་བློས་བཏང་བྱས་བྱས། ཨ་ནི་རབ་ཏུ་བྱུང་བྱས་བྱས། རབ་ཏུ་བྱུང་བ་ཙམ་དུ་མ་ཟད་པའི་འདི་འདྲས་ད་བྱུང་བ་རེད་བ། བསམ་གྱིས་མི་ཁྱབ་པའི་རྣམ་ཐར་ཅིག་རེད། དེ་བཞིན་གཤེགས་པ་ཁྱེད་སྐུ་དཔལ་ལྡན་བླ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཆོས་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་སྨོན་ལམ་རྒྱག་དགོས་པ་ཞིག་རེད་བ། འོ་འདུག་སེ་མཛད་པ་པོ་གང་གིས་སུས་མཛད་པ་ཟེར་ན་འདུག་བྱས། ད་ལུང་གང་ནས་བཏུས་པ་རེད་ཟེར་ན། ད་འདི་རང་བཟོ་འདྲ་པོ་ཅིག་སྔར་མ་བྱུང་བ་ཅིག་སྔར་རྫོགས་པའི་སངས་རྒྱས་དང་སྐྱེས་བུ་དམ་པ་རྣམས་ཀྱིས་མ་གསུངས་བཞག་པ་ཅིག་དེ་ནི་བས་བྱུང་བཞག་པ་ཅིག་རེད་པས། ཨ་ནི་འདི་ལུང་གང་ནས་བཏུས་པ་རེད། སངས་རྒྱས་གསུངས་བཞག་པ་ཅིག་རེད་པས་ཟེར་ན། དེ་ལུང་གང་ནས་བཏུས་པ་རེད་ཟེར་ན། ད་འདི་ཕལ་ཆེར་ཨ་ནི་བཀའ་ཐ་མ་མདོ་སྡེ་དགོངས་འགྲེལ་གྱི་ཁོངས་གཏོགས་པ་ཅིག་རེད། བཀའ་ཐ་མ་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་གཙོ་བོ་རེད། སངས་རྒྱས་ཐུབ་པའི་གསུང་རབ་སྤྱི་དང་གཙོ་བོ་ཨ་ནི་མདོ་སྡེ་དགོངས་འགྲེལ་གྱི་ད་ལུང་ལས་བཏུས་པ་ཞིག་རེད། འདི་ལུང་ལས་བཏུས་པ་སངས་རྒྱས་ཀྱི་ལུང་གིས་བཏུས་བཞག་པ་ཅིག་རེད་མ་གཏོགས་སངས་རྒྱས་ལུང་ནས་མ་བཏུས་པ་ཅིག་གསུང་རྒྱུ་ཡོད་མ་རེད། འདི་ག་ཡོད་དེ་ག་སྔོན་ཆད་མི་འཇུག་པ་ཡང་འདིར་འཇུག་མེད་ཡོད་རེད་བ། དེ་ག་རང་གསུང་གི་རེད། དེ་ཡིན་ད་ལུང་གང་ནས་བཏུས་པ་རེད་ཟེར་ན། ཐུབ་པའི་གསུང་རབ་སྤྱི་དང་ཟེར་དགོས་ཀྱི་ཡོད་རེད། ཐུབ་པའི་གསུང་རབ་སྤྱི་དང་ལྷག་དོན་དུ་བཀའ་ཐ་མ་མདོ་སྡེ་དགོངས་འགྲེལ་ཟེར་གྱི་རེད་པས། དང་པོ་དེ་ནས་བདེན་བཞིའི་ཆོས་འཁོར། གཉིས་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་གྱི་རེད་པ། འཁོར་ལོ་གསུམ་ཟེར་གྱི་རེད་པ། དེའི་ནང་ནས་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། འོ་ལུང་དེ་ལས་བཏུས་པ་ཟེར་ན་འདྲ། ད་དེ་ནས་ཁུངས་དེ་ནས་རེད་ཟེར་ཏེ། ཁུངས་དེ་ནས་ཚུར་ནས་གྲུབ་པ་ཅིག་རེད། འོ་འདུག་སེ་རེད། ལུང་གང་ལས་བཏུས་པ། ད་ཕྱོགས་གང་གཏོགས་པ་རེད་ཟེར་ན། འདི་མདོ་སྡེའི་སྡེ་སྣོད་ཁོངས་གཏོགས་པ་རེད་པས། མངོན་པའི་སྡེ་སྣོད་ཁོངས་གཏོགས་པ་རེད་པས། ཨ་ནི། འདུལ་བའི་སྡེ་སྣོད་ཁོངས་གཏོགས་པ་རེད་པས། སྡེ་སྣོད་གསུམ་གྱི་ནང་ནས་ད་ག་རེའི་ཁོངས་གཏོགས་རྒྱུ་རེད། ག་རེའི་ཁོངས་རེད་ཟེར་སོང་ན། ད་ཡིན་རྒྱུ་བྱས་ན་འདིའི་ནང་ལ་ཨ་ནི་སྡེ་སྣོད་གསུམ་ཀའི་དགོངས་པ་ཞིག་ཡོད་རེད། མངོན་པའི་དོན་ཨ་ཅང་བརྗོད་མེད་རེད་བ། ལེའུ་10པ་དེ་ཡོངས་རྫོགས་ཨ་ནི་ལེའུ་10པ་ཟེར་ལ་ལེའུ་9པ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ལེའུ་རེད་བ། དེ་ཡིན་ཙང་མངོན་པའི་དོན་དེ་ཚོ་ཡོད་རེད། ཨ་ནི་འདུལ་བའི་དོན་ཚོ་ལ་ཡང་ནས་ཡང་དུ་ཨ་ནི་མདོ་ཚོ་ད་མིག་ནི་ཕམ་དུ་ལྟ་བ་སོགས་དེ་འདྲ་བོ་སྤྱོད་ལམ་སྐོར་ཚོ་ལ་ཡང་ནས་ཡང་དུ་བསླབ་བྱ་ཡོད་རེད་བ། ཡོད་རེད། ཡིན་ན་ད་གཙོ་བོ་འདྲ་བོ་དེ་ད་མདོ་སྡེ་སྡེ་སྣོད་ཁོངས་གཏོགས་པ་རེད། ས་དང་བྱང་ཆུབ་སེམས་དཔའི་ས་དང་ཕ་རོལ་ཕྱིན་པའི་སྤྱོད་པ་གཙོ་བོ་བྱས་ནས་བསྟན་པ་ཡིན་པ་ཡིན་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྔར་གྱི་ཉམས་ལེན་དེ། འོ་དེ་གདམས་ངག་དེ་གཙོ་བོ་བྱས་ནས་དེ་ཡིན་ད་མདོ་སྡེའི་སྡེ་སྣོད་ཁོངས་གཏོགས་པ་ཅིག་རེད། དེ་ཡིན་ད་ཕྱོགས་གང་གི་ཁོངས་གཏོགས་པ་རེད་ཟེར་ན། ཕྱོགས་གང་གི་ཁོངས་གཏོགས་པ་རེད་ཟེར་ན། དེ་ད་ཐུབ་པའི་གསུང་རབ་སྤྱི་དང་ཟེར་བ་ལྷག་དོན་དུ་ད་མདོ་སྡེའི་སྡེ་སྣོད་ཀྱི་ཁོངས་གཏོགས་པ་ཅིག་རེད། དབུ་ནས་ཞབས་སུ་བཏུད་པའི་རིམ་པ། ད་མགོ་ནས་ད་མཇུག་བར་དུ་ལ་འདི་བརྗོད་བྱ་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན་ད་རེད་བ། བརྗོད་བྱ་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་འདི་གཙོ་བོ་དེ་ཡིན་ན་ད་མདོར་བསྡུས་ན་དཔེ་གསུམ་རེད། བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་པ། སྐྱེས་པ་མི་ཉམས་པ། གོང་ནས་གོང་དུ་སྤེལ་བ། འོ་དེ་གསུམ་གྱི་ནང་ནས་ད་འདུས་སོང་བ་རེད། མ་རེད་པས། བྱང་ཆུབ་སེམས་མི་ཉམས་པ་སྐྱེད་པར་བྱེད་པ། སྐྱེས་པ་མི་ཉམས་པ་སྲུང་བ། ཨ་ནི་ད་ནི་ཡང་གོང་ནས་གོང་དུ་ཨ་ནི་འཕེལ་བ་བྱས་བྱས། འོ་དེ་ཐབས་གསུམ་པོ་དེའི་ནང་ལ་ད་ཡོངས་རྫོགས་དེའི་ནང་ལ་འདུས་འགྲོ་གི་རེད། འོ་དེ་ཚོ་འདུས་འགྲོ་གི་རེད། དེ་ཡང་ད་རོབ་ཙམ་ཞུས་པ་ཡིན་ན། དཔེར་ན་ལེའུ་དང་པོ་དེ་ཡིན་ན། ད་ལེའུ་དང་པོ། གཉིས་པ་གསུམ་པ། ལེའུ་དང་པོ་གསུམ་དེ་བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ་པོ་དེ་རེད། ལེའུ་དང་པོ་གསུམ་དེ་བྱང་ཆུབ་སེམས་མི་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ་དེ་རེད། ད་ལེའུ་བཞི་པ་ལྔ་པ་དྲུག་པ་གསུམ་པོ་དེ་སྐྱེས་པ་མི་ཉམས་པར་སྲུང་བར་བྱེད་པའི་ལེའུ་དེ་རེད། ལེའུ་དྲུག་པ་བར་དུ། ད་བདུན་པ་བརྒྱད་པ་དགུ་པ་ཁོང་ཚོ་10པ་དེ་ཡིན་ན་དགུ་པ་བར་དུ་ལ་ཨ་ནི་ད་གོང་ནས་གོང་དུ་སྤེལ་བར་བྱེད་པའི་ལེའུ། ཐ་མ་བསྔོ་བའི་ལེའུ་བྱས་བྱས། འོ་འདུག་སེ་བྱས་བྱས། ད་འདི་དབུ་ནས་ཞབས་སུ་བཏུད་པའི་རིམ་པ་དེ་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་པ། སྐྱེས་པ་མི་ཉམས་པར་སྲུང་བ། ཨ་ནི་ད་གོང་ནས་གོང་དུ་མཐར་ཕྱིན་པ་ཟེར་ན་འདྲ་སྤེལ་བར་བྱེད་པ་ཟེར། འོ་དེ་འདྲའི་གསུམ་ནང་ལ་མ་འདུས་པ་ཡོད་མ་རེད་བ། དེ་གསུམ་ནང་ལ་འདུས་བྱས་བྱས། དེ་ཡང་ལེའུ་དང་པོ་གསུམ་གྱིས་ ད་བྱང་ཆུབ་སེམས་མི་སྐྱིད་པ་སྐྱིད་པར་བྱེད་པའི་ཐབས། ཨ་ནི་ལེའུ་བར་པ་གསུམ་གྱིས་སྐྱིད་པ་མི་ཉམས་པར་སྲུང་བར་བྱེད་པའི་ཐབས། ཨ་ནི་བརྩོན་འགྲུས་ལེའུ་ནས་བྱས་བྱས་ཨ་ནི་མི་ཉམས་པར་སྲུང་གོང་ནས་གོང་དུ་སྤེལ་བར་བྱེད་པའི་ཐབས། ད་དུང་སུ་ལེའུ་བྱས་བྱས་འོ་དེ་གསུམ་བྱས་ད་ཐ་མ་བསྔོ་བའི་ལེའུ་དང་བཅས་པ་བྱས་བྱས་དབུ་ནས་ཞབས་སུ་བསྡུ་བའི་རིམ་པ་ཟེར་མཁན་དེ་ད་དུང་སུ་རེད་བ། དབུ་ནས་ཞབས་སུ་བསྡུ་བའི་རིམ་པ། དེའི་ནང་ནས་ཀྱང་ཨ་ནི་ལེའུ་དང་པོ་དེ་གཙོ་བོ་ད་ག་རེ་བཤད་དགོས་རེད་ཟེར་ན་བྱང་ཆུབ་སེམས་ཀྱི་ཕན་ཡོན་གཙོ་བོ་བྱས་བཤད་རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་བཤད་བྱས། ད་བྱང་ཆུབ་སེམས་ཀྱི་ཕན་ཡོན་སྡིག་ཅན་ཐར་པའི་ཕན་ཡོན་ཕན་བདེ་སྒྲུབ་པའི་ཕན་ཡོན་རེ་འདོད་སྐོང་བའི་ཕན་ཡོན། དཔེ་གསེར་འགྱུར་རྩི་ལ་སོགས་པ་དཔེས་བསྔགས་པ་ཨ་ནི་སྨོན་འཇུག་སྨོན་པ་བྱང་ཆུབ་སེམས་ཀྱི་ཕན་ཡོན་འཇུག་པ་བྱང་ཆུབ་སེམས་ཀྱི་ཕན་ཡོན། འོ་དེ་འདྲས་བྱས་བྱས་ད་རྣམ་པ་སྣ་ཚོགས་ཀྱི་སྒོ་ནས་བྱང་ཆུབ་སེམས་ལ་སྤྲོ་བ་སྐྱེད་པའི་ཆེད་དུ་བྱང་ཆུབ་སེམས་ཀྱི་ཕན་ཡོན་གཙོ་བོ་བྱས་ནས་བཤད་པ་རེད་པས། ལེའུ་དང་པོ་དེ་གཙོ་བོ་ཕན་ཡོན་བཤད་པ་རེད། ད་ལེའུ་གཉིས་པ་ནས་བཟུང་སྟེ་ད་བྱང་ཆུབ་སེམས་རང་རྒྱུད་སྐྱེ་བར་བྱེད་པ་ལ་འགལ་རྐྱེན་སྒྲིབ་པ་སྦྱོང་དགོས་རེད། མཐུན་རྐྱེན་ཚོགས་བསགས་དགོས་པ་ཡིན་ཙང་ད་ལེའུ་གཉིས་པ་ནས་ཨ་ནི་གཉིས་པ་དང་གསུམ་པ་གཉིས་དེ་ཡིན་ན་ད་དེ་གཙོ་གཙོ་ད་སྡིག་པ་བཤགས་པའི་ལེའུ། ད་ལེའུ་གཉིས་པ་དེ་སྡིག་པ་བཤགས་པའི་ལེའུ་ཁོ་རང་ལ་མཚན་ལ་སྡིག་པ་བཤགས་པའི་ལེའུ་རེད་བ། བཤགས་པའི་ལེའུ་ཟེར་གྱི་རེད། ད་གཙོ་བོ་དེའི་མགོ་དེ་ནས་གཙོ་བོ་ད་ཕྱག་འཚལ་བ་དང་ད་མཆོད་པ་ཕུལ་བ་དང་ཕྱག་འཚལ་བ་དང་སྐྱབས་འགྲོ་འོ་དེ་ཚོ་སྔོན་དུ་བཏང་ནས་ད་གཙོ་བོ་སྡིག་བཤགས། སྟོབས་བཞིའི་སྒོ་ནས་སྡིག་པ་བཤགས་པའི་ལེའུ་དེ་བྱས་ལེའུ་གཉིས་པའི་སྐབས་སུ་གཙོ་བོ་སྡིག་པ་བཤགས་པའི་ལེའུ་དེ་འགྲོ་གི་རེད། ཨ་ནི་ལེའུ་གསུམ་པའི་སྐབས་སུ་གཙོ་བོ་ག་རེ་བཤད་དགོས་རེད་ཟེར་ན་ལེའུ་གསུམ་པའི་སྐབས་སུ་ད་མགོ་དེ་ནས་ཨ་ནི་ཡན་ལག་ལྷག་མ་ཨ་ནི་རང་གཞན་དགེ་བ་ལ་རྗེས་སུ་ཡི་རང་བྱེད་པ་ཆོས་འཁོར་བསྐོར་བ་གསོལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་དང་བསྔོ་བ་སྔོན་དུ་སོང་ནས་ཨ་ནི་སྨོན་འཇུག་བྱང་ཆུབ་སེམས་ཆོ་གས་བཟུང་རྒྱུ་དེ་རེད་ད་དེ། སྨོན་འཇུག་བྱང་ཆུབ་སེམས་སེམས་ཡོངས་བཟུང་བའི་ལེའུ་ཟེར་གྱི་རེད། ལེའུ་ཁོ་རང་མཚན་ལ་ཡང་བྱང་ཆུབ་སེམས་ཡོངས་བཟུང་བ་བྱེད་པའི་ལེའུ་བྱས་བྱས་སྡོམ་པ་ཆོ་གས་བཟུང་རྒྱུ་དེ་རེད། ཨ་དེ་བཟུང་ཚར་ནས་ཨ་ནི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་བྱེད་ཡ་དེ་རེད་བ། སེམས་ལ་གཟེངས་བསྟོད་རྒྱ་ཆེན་རེ་མཛད་བྱས་ཨ་དེ་ལེའུ་གསུམ་པའི་གཙོ་བོ་བྱང་ཆུབ་སེམས་ཡོངས་བཟུང་བ་བྱ་བའི་ལེའུ་བྱས་བྱས་ལེའུ་གསུམ་པའི་ནང་དོན་འདྲ་བོ་གཙོ་བོ་བྱས་ན་འོ་དེ་འདྲས་ཅིག་རེད། ད་དེ་ནས་ལེའུ་བཞི་པ་ནས་བཟུང་སྟེ་བཞི་པ་ལྔ་པ་དྲུག་པ་གསུམ་དེ་ད་དེ་རེད། བྱང་ཆུབ་སེམས་སྐྱེས་ཚར་ནས་ད་མི་ཉམས་པ་སྲུང་དགོས་རེད་པས། འོ་དེ་སྲུང་བའི་ཐབས་ཤེས་དེ་ལ་ལེའུ་གསུམ་ལེའུ་གསུམ་ཟེར་གྱི་ད། དེའི་ནང་ནས་ལེའུ་བཞི་པ་དེ་ད་གཙོ་བོ་བག་ཡོད་བསྟན་པའི་ལེའུ་རེད་པ། ད་སྡོམ་པ་དེ་གཅིག་རང་རྒྱུད་སྐྱེས་ཚར་དུས་ག་ལ་མི་ཉམས་པ་སྲུང་བར་བྱེད་པ་ལ་ད་སྒོ་གསུམ་བག་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད་པས། སྒོ་གསུམ་བག་དང་ལྡན་པ་ཆོས་དང་མཐུན་པ་ཞིག་མ་བྱུང་ན། ད་སྒོ་གསུམ་བག་མེད་དབང་བཏང་བྱས་པ་ཡིན་ན་བསླབ་པ་སྲུང་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་ད་སྒོ་གསུམ་བག་ཡོད་བསྟན་པའི་ཆེད་དུ་གཙོ་བོ་བག་ཡོད་ཟེར་མཁན་བསྟན་བྱས་བྱས། ད་དལ་འབྱོར་ལ་བསམ་སྟེ་བག་ཡོད། རང་གི་བསླབ་པ་ལ་བསམ་སྟེ་བག་ཡོད། ཨ་ནི་ཉོན་མོངས་པའི་ཉེས་པ་ལ་བསམ་སྟེ་བག་ཡོད། འོ་དེ་འདྲས་བྱས་བྱས་ད་རྣམ་པ་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ད་བག་ཡོད་བསྟན་ཚུལ་བཤད་པ་རེད། སྒོ་གསུམ་བག་དང་ལྡན་པ་ཆོས་དང་མཐུན་པ་ཞིག་དགོས་ཀྱི་རེད། བག་མེད་དབང་དུ་བཏང་རྒྱུ་ཡོད་མ་རེད་བྱས་བྱས་གཙོ་བོ་བག་ཡོད་ཀྱི་སྐོར་དེ་བྱས་བྱས་ལེའུ་བཞི་པའི་གཙོ་བོ་བརྗོད་བྱ་དེ་རེད། མཚན་ལ་ལེའུ་བཞི་པ་བག་ཡོད་བསྟན་པའི་ལེའུ་ཟེར་གྱི་རེད། རེད་པ། ལེའུ་བཞི་པ་བག་ཡོད་བསྟན་པའི་ལེའུ། ད་ལེའུ་ལྔ་པ་དེ་ལེའུ་མཚན་ལ་ཤེས་བཞིན་སྲུང་བའི་ལེའུ་རེད་པ། ལེའུ་ལྔ་པ་ཤེས་བཞིན་གྱི་ལེའུ་ཟེར་གྱི་རེད། ད་གཙོ་བོ་སྡོམ་པ་མི་ཉམས་པ་སྲུང་བ་ལ་བག་ཡོད་བསྟེན་དགོས་རེད། ད་སྒོ་གསུམ་བག་དང་ལྡན་པ་ཞིག་འོང་བ་བྱེད་པ་ལ་རང་གི་སེམས་བདག་པོ་རྒྱག་ཤེས་པ་དགོས་རེད་པ། རང་གི་སེམས་བདག་པོ་ཡག་པོ་རྒྱག་མི་ཤེས་པ་ན་སྒོ་གསུམ་བག་དང་ལྡན་པ་ཟེར་མཁན་ཡོང་ས་ཡོད་མ་རེད་པ། དེ་ཡིན་ཙང་རང་གི་སེམས་ད་དྲན་པ་དང་ཤེས་བཞིན་གཉིས་ཀྱིས་སེམས་ལ་བྱ་ར་བྱས་བྱས་སེམས་སྲུང་དགོས་དགོས་རེད། སེམས་ཀྱི་གླང་ཆེན་སྨྱོན་པ་དེ། ཆུ་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བརྟགས་པར་མི་ཚུགས་པ། དེ་ལྟར་འབད་པ་ཀུན་གྱིས་བརྟག་ཟེར། ད་སེམས་སྲུང་དགོས་པའི་སྐོར་དེ་བྱས་བྱས་ལེའུ་བཞི་པ་དེ་གཙོ་ད་ཤེས་བཞིན་སྲུང་བའི་ལེའུ་བྱས་བྱས་དེ་ག་ལེའུ་ལྔ་པ་རེད་པ། ལེའུ་ལྔ་པ་ཤེས་བཞིན་སྲུང་བའི་ལེའུ་ཟེར། སེམས་དེ་སྲུང་བར་མ་ནུས་ན་བསླབ་པ་སྲུང་བ་ཡོད་མི་ནུས། བསླབ་པ་སྡོམ་པ་རྩ་ནས་སྲུང་ཐུབ་ཀྱི་མ་རེད། སྡོམ་པ་སྲུང་བའི་ཐབས་རྩ་ནས་ཡོད་མ་རེད། སེམས་བདག་པོ་རྒྱག་མ་ཤེས་ན་གསུངས་བྱས་ད་གཙོ་གཙོ་ཨ་ནི་སེམས་བདག་པོ་རྒྱག་དགོས་ཡ་དེ་རེད་བྱས་བྱས་ལེའུ་ལྔ་པ་དེ་ཡིན་ན་གཙོ་བོ་ཟེར་རེད་པ། ཤེས་བཞིན་སྲུང་བའི་ལེའུ། ཤེས་བཞིན་ཟེར་རེད། དྲན་པ་དང་ཤེས་བཞིན་ཟེར་ཆོག་མ་རེད། དྲན་ཤེས་བཞིན་ཟེར་ཆོག་པས། ཤེས་བཞིན་ཟེར་ན་བྱ་ར་བྱེད་མཁན་ཞིག་རེད་པས། རང་གི་སེམས་དགེ་བའི་དམིགས་པར་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཨ་དེ་འདྲས་ཡིན་ད་བྱ་ར་བྱེད་མཁན་ཞིག་རེད་པ། ཨ་དེ་འདྲས་ཅིག་ལ་ཤེས་བཞིན་ཟེར་གྱི་རེད་པས། ཨ་དུག་ཟེར་བྱས་བྱས་ད། ཨ་ཐུགས་རྗེ་ཆེ། ཤེས་བཞིན་སྲུང་བའི་ལེའུ་བྱས་བྱས་ལེའུ་ད་ལྟ་ལེའུ་ལྔ་པ་དེ། ད་གཙོ་ལེའུ་ལྔ་པའི་ནང་དོན་དེ་གཙོ་བོ་དེ་ན་ཤེས་བཞིན་གྱི་ལེའུ་བྱས་རེད་པ། ཤེས་བཞིན་གྱི་ལེའུ་བྱས་བྱས་ནང་དོན་གཙོ་བོ་བཤད་ཡ་དེ་ན་ད་སེམས་ལ་ནི་བྱ་ར་བྱས་བྱས་དྲན་པ་དང་ཤེས་བཞིན་གཉིས་ཀྱིས་རང་གི་སེམས་ལ་བརྟག་དཔྱད་བྱས་བྱས་སེམས་དགེ་བའི་དམིགས་པར་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་རང་གི་སེམས་དེ་ན་གླང་ཆེན་སྨྱོན་པ་དེ་དང་འདྲ་གི་རེད། གླང་ཆེན་སྨྱོན་པ་དེ་གླང་པོ་འདུལ་འཇོམས་མཁས་པས་ལེགས་པར་མ་བཏུལ་ན་ཨ་ནི། ཆང་གིས་རབ་ཏུ་མྱོས་པའི་གླང་ཆེན་སྨྱོན་པ་དེ་ད་ཐ་ན་གྲོང་དང་གྲོང་ཁྱེར་ཡན་ཆད་དུ་ཁོས་འཇིག་གི་རེད་ཟེར་བས། འོ་རེད་བ། འོ་དཔེ་དེ་ནང་བཞིན་བྱས་རང་གི་སེམས་དེ་གླང་ཆེན་སྨྱོན་པ་དང་འདྲ་བ་ཅིག་ཡིན་པ་ཡིན་ཙང་ད་དྲན་ཤེས་བཞིན་གཉིས་ཀྱིས་མ་བཏུལ་བ་ཡིན་ན་ཨ་ནི་ད་དམྱལ་བ་མནར་མེད་ལ་སོགས་པའི་ངན་སོང་མུ་མཐའ་མེད་པར་ཁོས་ཁྲིད་པར་བྱེད་ཀྱི་རེད། དེ་ཡིན་ཙང་ད་དྲན་པའི་ལྕགས་ཀྱུ་དང་ཤེས་བཞིན་གྱི་དེ་ནི་ད་དྲན་པའི་ཐག་པ་དང་ཤེས་བཞིན་གྱི་ལྕགས་ཀྱུ་གཉིས་ཀྱིས་ད་རང་གི་སེམས་དེ་བཏུལ་དགོས་ཀྱི་རེད་ཟེར་བས། འོ་དེའི་སྐོར་དེ་ད་གཙོ་གཙོ་བྱས་བྱས་ལེའུ་ལྔ་པའི་ནང་དོན་དེ་ན་གཙོ་ད་ཤེས་བཞིན་སྲུང་བའི་ལེའུ་བྱས་བྱས་ཤེས་བཞིན་སྲུང་བ་དེ་བཤད་ཀྱི་རེད། ད་དེ་ནས་ལེའུ་དྲུག་པ་རེད་པ། ད་ལེའུ་དྲུག་པ། ད་ལེའུ་དྲུག་པ་དེ་གཙོ་བོ་བཟོད་པའི་ལེའུ་རེད་པ། ད་དེ་ནས་སྒོ་གསུམ་བག་དང་ལྡན་པ་ཅིག་དྲན་ཤེས་བཞིན་བསྟེན་ནས་དེ་འདྲ་ཡག་པོ་སྦྱོང་བ་བྱེད་པ་ལ་ད་དེ་ཐུན་རེ་ཙམ་དང་ལན་རེ་ཙམ་གྱིས་ཕན་གྱི་མ་རེད། མ་རེད་བ། རྒྱུན་སྐྱོང་བྱས་བྱས་དེ་ནས་ཉིན་རེ་ཟས་བཞིན་དུ་ཨ་ནི་མི་ཚེ་གཅིག་རིང་ལ་འགྲོ་དགོས་དུས་ག་ལ་ད་དཀའ་ལས་རྣམ་པ་སྣ་ཚོགས་འཕྲད་ཀྱི་རེད་བ། དཀའ་ངལ་ནི་ན་ཚ་ཡོང་གི་རེད། དེ་ནས་ཨ་ནི་དེ་འདྲས་ཀྱི་ད་གནོད་པ་ལ་ཡོང་སོགས་པ་ཡོང་འདྲས་ཡོང་གི་རེད། དཀའ་སྤྱད་མང་པོ་དཀའ་བ་མང་པོ་སྤྱད་དགོས་པ་ཡིན་ཙང་ད་བཟོད་བསྲན་བྱེད་མ་ཐུབ་པ་ཡིན་ན། ད་དེ་ཚོར་སྡུག་རུས་བྱེད་དང་བཟོད་བསྲན་བྱེད་མ་ཐུབ་པ་ཡིན་ན་ད་དེ་ཐེངས་རེ་ཙམ་ལན་རེ་ཙམ་ཕན་གྱི་མ་རེད་བ། ད་དེ་མི་ཚེ་གཅིག་གི་རིང་ལ་ཉིན་རེ་ཟས་བཞིན་དུ་བསྟེན་དགོས་དུས་ག་ལ་ད་བཟོད་བསྲན་ཡག་པོ་དགོས་དུས་ག་ལ་ད་གཙོ་བོ་ལེའུ་དྲུག་པ་དེ་ཡིན་ན་ད་གཙོ་བོ་བཟོད་པ་བསྟེན་པ་རེད། བཟོད་པ། འོ་ད་སྡུག་བསྔལ་དང་ལེན་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ་བྱས་ཏེ་འོ་ཐུགས་བྱས་ཏེ་ད་ལེའུ་དྲུག་པའི་ནང་དོན་དེ་གཙོ་བོ་དེ་ཡིན་ན་ད་བཟོད་པ་བསྟེན་དགོས་ཡ་དེ་རེད། བཟོད་པ་མ་བྱས་ན་རྩ་ནས་ཨ་ནི་ང་རང་ཚོ་དྲན་པ་དང་ཤེས་བཞིན་ཟེར་གྱི་ཡོང་ཡ་ཡོད་མ་རེད་བ། བག་ཡོད་དང་འདུ་འཛི་གང་ག་ཡོང་ཡ་ཐུབ་ཡོད་ཀྱི་མ་རེད། ཆོས་བཞིན་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདྲས་མེད་པ་ཡིན་ད་ད་གཙོ་བོ་ལེའུ་དེ་བཟོད་པ་དེ་བསྟེན་པ་རེད། ད་བཟོད་པ་བསྟེན་བྱས་བྱས་དེ་འདྲས་བྱས་བྱས་ད་ལེའུ་དྲུག་པའི་ནང་དོན་དུ་གཙོ་བོ་བཟོད་པ་བྱས་བྱས་ལེའུ་ཁོ་རང་མཚན་ལ་ཡང་ལེའུ་དྲུག་པ་བཟོད་པའི་ལེའུ་རེད་བ། ལེའུ་དྲུག་པ་བཟོད་པའི་ལེའུ་རེད། ད་དེ་ནས་ལེའུ་བདུན་པ་དེ་ལ་བརྩོན་འགྲུས་ལེའུ་རེད་བ། ལེའུ་བདུན་པ་བརྩོན་འགྲུས་ལེའུ་རེད་བ། ད་བརྩོན་འགྲུས་དེ་རེད། ད་ལེའུ་འདི་ནས་བཟོད་པ་ཡག་པོ་ཅིག་སྒོམ་བྱས་མི་ཚེ་གཅིག་གི་རིང་ལ་ནི་བཟོད་པ་བྱས་བྱས་ཆོས་ཡག་པོ་ཅིག་སྒྲུབ་པ་བྱེད་པ་ལ་ཆོས་ལ་དཀའ་སྤྱད་སྡུག་རུས་བྱས་ཡག་པོ་བྱེད་པ་ལ་ད་དགའ་ཞིང་སྤྲོ་བཞིན་དུ། མ་ཡོང་བ་ལ། ཨ་ནི་སྒྱིད་ལུག་པ་དང་ལེ་ལོ་དང་མ་དད་པ་ལ་སོགས་པ་ཡོད་ན་དེ་རྩ་ནས་ཡོང་གི་མ་རེད་བ། དེ་ལ་དམ་པའི་ཆོས་ལ་དགའ་ཞིང་སྤྲོ་བཞིན་འཇུག་པ་ཡིན་ན་གང་ཡིན་ན་དཀའ་ལས་མེད་པ་ཡོང་གི་མ་རེད་བས། བརྩོན་གང་དགེ་ལ་སྤྲོ་བའོ་ཟེར་བས། བརྩོན་འགྲུས་ཟེར་དུས་ད་དགེ་བ་ལ་དགའ་ཞིང་སྤྲོ་བཞིན་འཇུག་པ་ཡིན་ན་ག་རེ་ལས་ན་དཀའ་ལས་མེད་པ་ཅིག་དང་དཀའ་ཚེགས་མེད་པ་ཅིག་ད་ཡོང་ཐུབ་ཀྱི་རེད་བ། དེ་ཡིན་ཙང་ད་ལེའུ་བདུན་པ་དེ་གཙོ་བོ་ཨ་ནི་བརྩོན་འགྲུས་ལེའུ་ཞེས་པ་རེད། བརྩོན་འགྲུས་བྱེད་དགོས་པའི་རྒྱུ་མཚན་དེ། བརྩོན་འགྲུས་བསྟེན་དགོས་པའི་རྒྱུ་མཚན་དགེ་བ་ལ་འཇུག་པ་དེའི་ཚེ་ན་དགའ་ཞིང་སྤྲོ་བཞིན་དུ་བརྩོན་འགྲུས་མེད་ན་ཨ་ནི་ཡོང་གི་མ་རེད་ཅེས་བྱས། ད་དོན་ཚོ་ལ་ཨ་ནི་དགེ་བ་ཆོས་སྡུད་ཆོས་ལ་བརྩོན་འགྲུས་བསྟེན་དགོས་ཡ་སེམས་ཅན་དོན་བྱེད་འོ་དོན་ཚོ་བྱས་བྱས་ད་བརྩོན་འགྲུས་ཀྱི་སྐོར་དེ་བྱས་བྱས་ལེའུ་བདུན་པ་དེ་གཙོ་བོ་ད་བརྩོན་འགྲུས་ཀྱི་ཕན་ཡོན་ལེ་ལོའི་ཉེས་པ་རེད་པས། མགོ་དེ་ནས་ལེ་ལོའི་ཉེས་པ་བཤད་ཀྱི་རེད། ལེ་ལོ་ཟེར་ཡོད་རེད་པ། ལེ་ལོ་གསུམ་ཡོད་རེད་པ། བྱ་བ་ངན་པ་ལ་ཞེན་པ། ཨ་ནི་བདག་ཉིད་བརྙས་པའི་ལེ་ལོ། སྒྱིད་ལུག་པའི་ལེ་ལོ་ཟེར། ལེ་ལོ་གསུམ་གྱི་ཉེས་པ་བཤད་ཀྱི་རེད། ལེ་ལོའི་དབང་དུ་བྱས་པ་ཡིན་ན་ཡོང་ཡ་གལ་མེད་དེ་གི། ཨ་ནི་གཙོ་བོ་ཨ་ནི་ད་བརྩོན་འགྲུས་བསྟེན་དགོས་པའི་རྒྱུ་མཚན་བཤད་བྱས་ད་ལེ་ལོའི་ཉེས་པ་དང་བརྩོན་འགྲུས་ཀྱི་ཕན་ཡོན་བཤད་བྱས་ལེའུ་བདུན་པ་དེ་བརྩོན་འགྲུས་ཀྱི་སྐོར་དེ་བྱས་བྱས་ལེའུ་ཁོ་རང་གི་མཚན་ལ་ཡང་ད་ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ་རེད་པས། ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ་བྱས་བྱས་འོ་ཐུགས་ཟེར་རེད། ད་ལེའུ་བདུན་པ་བརྩོན་འགྲུས་ལེའུ་བྱས་བྱས། ད་དེ་ནས་ལེའུ་བདུན་པ་བརྩོན་འགྲུས་ལེའུ་བསྟན་ནས་ད་དམ་ཆོས་འོ་མ་བསྲུབས་པ་ཡིས་མར་གྱི་མྱུ་གུ་བྱུང་བ་ནང་བཞིན་གྱི་ད་ཚེ་འདིའི་ཡུལ་དང་ཤེས་བྱའི་རྣམ་པ་མང་ཟེར་འདུག་གས། ངང་པས་ཆུ་ལས་འོ་མ་ལེན་པ་ནང་བཞིན་གྱི་ད་ཆོས་ཀྱི་སྙིང་པོ་དེ་ད་བསམ་གཏན་གྱི་ལེའུ་ཟེར་མཁན་དེ་ནས་ད་འཆད་ཀྱི་རེད། ལེའུ་བརྒྱད་པ་རེད་བ། ལེའུ་བརྒྱད་པ་བསམ་གཏན་ལེའུ་ཟེར་མཁན་བཤད་ཀྱི་རེད། ལེའུ་བརྒྱད་པ་དེ་བསམ་གཏན་ལེའུ་རེད། ད་དེ་སྤྱིར་བཏང་ད་ལམ་རིམ་ཁག་རེད། བསྟན་བཅོས་གཞན་དག་གི་ནང་ལ་བསམ་གཏན་ལེའུ་ཟེར་མཁན་དེའི་ནང་ནས་གཙོ་བོ་ད་ག་རེ་བཤད་དགོས་པ་རེད་ཟེར་ན། ད་ཉེས་པ་ལྔ་ཡི་གཉེན་པོ་ལ་འདུ་ཤེས་བརྒྱད་བསྟེན་ཚུལ་དང་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་ཞི་གནས་སྒྲུབ་སྟངས་སྐོར་དེ་གཙོ་བོ་བཤད་ཀྱི་རེད་པས། སྤྱིར་བཏང་བསམ་གཏན་ལེའུ་ཟེར་དུས་མང་ཆེ་དེ་འདྲ་རེད་པས། དེ་འགྲོ་སྟངས་དེ་འདྲ་རེད་པ། དེ་འདྲ་བྱས་ནས་གཙོ་བོ་བཤད་ཀྱི་རེད། ཡིན་ན་ཡང་ད་ད་ལྟའི་འདི་སྤྱོད་འཇུག་འདིའི་བསམ་གཏན་ལེའུ་ཟེར་མཁན་དེའི་ནང་ལ་དེའི་སྐོར་དེ་དེ་ཙམ་བཤད་ཀྱི་མ་རེད། དེའི་སྐོར་དེ་གཞན་པ་མཛད་ནས་ད་གཞན་ལ་ལྟ་དགོས་པ་མ་གཏོགས་པའི་དེའི་སྐོར་དེ་དེ་ཙམ་བཤད་ཀྱི་མ་རེད། ཉེས་པ་ལྔ་ཡི་གཉེན་པོར་འདུ་ཤེས་བརྒྱད་བསྟེན་ནས་ཐབས་ཞི་གནས་སྒྲུབ་སྟངས་དང་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་ཞི་གནས་སྒྲུབ་སྟངས་དེའི་སྐོར་དེ་ད་མདོ་སྡེ་རྒྱན་ལ་སོགས་པ་གཞན་ལ་གཞན་པ་མཛད་ནས་ལྟ་དགོས་པ་གསུང་གི་རེད་མ་གཏོགས་འདི་གའི་ནང་ལས་དེ་བཤད་ཀྱི་མ་རེད། དེ་གསུང་གི་མ་རེད། དེ་མ་གསུང་བ་བྱས་བྱས་ད་གཙོ་བོ་དེ་བསམ་གཏན་སྐོར་དེ་ན་ད་ག་རེ་བཤད་ཀྱི་རེད་ཟེར་ན། ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས། བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་དེ། ལེའུ་བརྒྱད་པའི་ནང་དུ་གཙོ་བོ་དེ་ད་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་དེ་རེད། འོ་འདི་ད་གཙོ་བོ་དེ་ནི་བདག་གཞན་མཉམ་པའི་རྒྱུ་མཚན། རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བའི་ཚུལ་དེ་ཉིད་གཏོང་ལེན། ད་གཏོང་ལེན་དམིགས་པས་སྦྱངས་པ་ད་ལམ་རིམ་ཁག་ནང་ཁ་སྐོང་བྱས་པ་རེད། སྤྱོད་འཇུག་རང་ལའང་དེ་ཡོང་གི་མ་རེད། ཡང་དེ་ལམ་རིམ་ཁག་ཡིན་ན་ཐུགས་སུ་རེད། དེའི་ཁ་ཐུག་ལ་དེ་ནས་བདག་གཞན་མཉམ་པའི་རྒྱུ་མཚན། རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བ་དངོས་དེ་ལ་གཏོང་ལེན་དམིགས་པ་སྐྱོང་བ་ཟེར་དུས། སྣོན་པ་རྒྱག་གི་རེད་བ། ད་སྤྱོད་འཇུག་ཁོ་རང་ནང་ལ་ས་བཅད་ལྔ་པ་དེ་ཕལ་ཆེར་དོན་དག་གོ་མ་རེད། ས་བཅད་ལྔ་པ་དེ་ཡིན་ན་ད་རང་དེ་ནི་བདག་གཞན་མཉམ་པའི་རྒྱུ་མཚན་དེ་རྣམ་པ་སྣ་ཚོགས་སྒོ་ནས་བཤད་ཀྱི་རེད། དེ་ནི་རང་གཅེས་འཛིན་སྐྱོན་དེ་སྒོ་དུ་མའི་སྒོ་ནས། མདོར་ན་ག་རེ་ཟེར་དང་། མདོར་ན་དཔེར་ན་འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་བདག་བདེ་འདོད་ལས་བྱུང་། འོ་དེ་མདོ་ཐ་མ་ལྟར་མདོ་རྒྱ་སྡོམ་རྒྱབ་བྱས་བྱས། འཇིག་རྟེན་འདི་ན་སྤྱོད་པའི་སྡུག་བསྔལ་ཇི་སྙེད་ཡོད་པ་དེ་དག་རང་གཅེས་འཛིན་སྐྱོན་དེ་ལ་བརྟེན་ནས་བྱུང་བ་རེད། རེད། དེ་འདྲ་གསུངས་པ་རེད་བ། དེ་ནས་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམས་ནས་ཐ་མ་དེ་ལ། དེ་ནས་མདོར་ན་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། ཨོ། འཇིག་རྟེན་འདི་ན་ཡོད་པའི་བདེ་བ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་ཅེས་བྱས། རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ། དེ་ནི་དངོས་སུ་བདག་ཉིད་བདག་གཞན་བརྗེ་བའི་ཚུལ་དེ་ལ། ད་དེ་ལ་བསམ་པ་བརྗེ་བ་དང་འདུ་ཤེས་བརྗེ་བ་དང་ད་དེ་འདྲའི་རྣམ་པ་སྣ་ཚོགས་ཡོད་རེད། བདག་གཞན་བརྗེ་བ་དངོས་དེ་རེད། རང་གཅེས་འཛིན་དང་གཞན་གཅེས་འཛིན་སེམས་དེ་གཉིས་གོ་ས་བརྗེ་བ་དེ་ཟེར་གྱི་ཡོད་རེད་པ། སྔར་ནས་ད་བར་དུ་རང་གཅེས་པར་འཛིན་གཞན་ཡལ་བར་དོར་མ་རེད། ད་ནས་བཟུང་སྟེ་ད་གཞན་གཅེས་པར་འཛིན་རང་ཡལ་བར་དོར་དགོས་ཟེར་མ་རེད། འོ་འདུག་བྱས་བདག་གཞན་མཉམ་བརྗེ་དངོས་དེ་ད་དེ་ནས་བདག་གཞན་བརྗེ་བ་དངོས་ཟེར་དུས་དེ་ལ་བསམ་པ་བརྗེ་བ་དང་འདུ་ཤེས་བརྗེ་བ་དང་ད་དེ་འདྲ་མང་པོ་ཡོད་རེད། འོ་དེའི་སྐོར་དེ་བྱས་བྱས་དེ་ནས་ད་དེ་ཕལ་ཆེར་དེ་འདྲ་ཡིན་པ་རེད། འོ་དེའི་སྐོར་དེ་བྱས་བྱས་ད་དེ་ལེའུ་བརྒྱད་པའི་ནང་དོན་གཙོ་བོ་དེ་ཡིན་ན་འདུག་བྱས་བྱས་ད་བསམ་གཏན་ལེའུ་ཟེར་དུས་ག་ལ་གཙོ་བོ་བསམ་གཏན་དེ་ཡིན་ན། སྤྱོད་འཇུག་ཁོ་རང་ཐུན་མོང་མ་ཡིན་པའི་བསམ་གཏན་དེ་ཡིན་ན་ད་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་དེ་རེད། སེམས་དེ་ལ་བློ་སྦྱང་ཡ་དེ་རེད། བསམ་གཏན་གྱི་ཐུན་མོང་མ་ཡིན་པ་ཞིག་ད་དེ་ཡང་གཞན་དང་མ་འདྲ་ཞིག་རེད། གཞན་བསམ་གཏན་ལེའུ་ཟེར་དུས་ད་གིན་ཞུས་པ་ནང་བཞིན་བྱས། ཉེས་པ་ལྔ་ཡི་གཉེན་པོར་འདུ་ཤེས་བརྒྱད་ཟེར་མཁན་དེ་དག་ཐབས་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་ཞི་གནས་སྒྲུབ་ཡ་ཡོད་མ་རེད། འོ་དེ་ཚོ་གཙོ་བོ་བྱེད་ཀྱི་རེད་བ། དེ་ཚོ་གཙོ་བོ་བཤད་ཀྱི་རེད། འདིའི་ཁོག་ཏུ་དེ་གཙོ་བོ་བཤད་ཀྱི་མ་རེད། ད་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་དེ་གཙོ་བོ་བྱས་བྱས། འོ་འདུག་སེ་བཤད་ཡོང་གི་རེད། འོ་འདུག་སེ་བཤད་བྱས་ད་དེ་བྱེད་དུས་ག་ལ་ལེའུ་བརྒྱད་པ་དེ་བསམ་གཏན་ལེའུ་བྱས་བྱས་འདུག་སེ་རེད་བ། ལེའུ་བརྒྱད་པ་བསམ་གཏན་ལེའུ་བྱས། ད་ལེའུ་དགུ་པ་འདི་ད་ཤེས་རབ་ལེའུ་ཟེར་གྱི་རེད་པས། ལེའུ་དགུ་པ་ཤེས་རབ་ལེའུ་རེད། ད་ལེའུ་དགུ་པ་དེ་ཧ་ཅང་ནས་གལ་ཆེན་པོ། ད་འདི་སྤྱོད་འཇུག་འདིའི་ནང་ནས་ད་ལེའུ་10ཡོད་པའི་ནང་ནས་ད་ཤེས་རབ་ལེའུ་དེ་ཏོག་གོ་དཀའ་བ་རེད། གོ་དཀའ་བ་ཅིག་རེད། དེ་མ་གཏོགས་པའི་ད་ང་རང་ཚོ་དཔེ་ཆ་ཏོག་ཙམ་ལྟ་མཁན་ཡོད་པ་དང་ལྷག་ཏུ་ཅིག་དཔེ་ཆ་བ་ཅིག་ཡིན་ཚར་བའི་གཞུག་གུ་ལ་ཕལ་ཆེར་སྤྱོད་འཇུག་དེ་བློ་ལ་ཟིན་སོང་ན་ད་ཕལ་ཆེར་ནང་དོན་ཕར་གོ་མ་གོ་བ་ཕལ་ཆེར་རང་ཡོད་མ་རེད། ད་དེ་སྤྱོད་འཇུག་དཔེ་མི་སྲིད་ཞལ་གསལ་པོ་གཞན་དག་དང་ད་དབུ་མ་འཇུག་པ་དང་ཅིག་མངོན་རྟོགས་རྒྱན་དང་མདོ་ཚོ་དང་རྩ་ནས་འདྲ་གི་མ་རེད། དབུ་མ་འཇུག་པ་དང་མངོན་རྟོགས་རྒྱན་མདོ་ཚོ་བློ་ལ་ཡོད་ན་ཡང་ད་དེ་ནང་དོན་ཤེས་ཟིན་མཁན་དེ་དངོས་གནས་ཁག་པོ་རེད། རེད་བ་ཡ། དངོས་གནས་དགེ་བཤེས་ཅིག་བཏང་ཚར་ན་ད་མངོན་རྟོགས་རྒྱན་མར་སྐྱོར་དུས་དེ་ནང་དོན་གོ་ཐུབ་གོ་ཐུབ་གོ་ཐུབ་མཁན་དེ་དགེ་བཤེས་བཏང་ཚར་ན་ཁག་པོ་རེད། རེད་བ་ཡ། དངོས་གནས་ཁག་པོ་རེད། དབུ་མ་འཇུག་པ་རེད། གང་ཡིན་ན་དེ་ཚོ་ནང་དོན་དེ་ཚོ་ཧ་གོ་སོང་མཁན་དེ་དངོས་གནས་ཁག་པོ་ཁག་པོ་རེད། སྐྱོར་ཡོང་དུས་སྐབས་ད་མངོན་རྟོགས་རྒྱན་དེ་དེ་འདྲས་ཡོད་མ་རེད། ག་ཚོད་དེ་སྤྱོད་འཇུག་དེ་དེ་འདྲས་མ་རེད། ད་དཔེ་མི་སྲིད་ད་གོ་བདེ་པོ་འོ་དེ་འདྲས་ཡོད་རེད། འོ་དེ་འདྲས་ཡོད་པ་ཡིན་ཙང་དོ་བྱས་བྱས་ད་ལེའུ་དགུ་པ་དེ་གཙོ་བོ་ཤེས་རབ་ཀྱི་ལེའུ་བྱས་བྱས། ད་འདིའི་ཁོག་ཏུ་ལ་ད་གཙོ་གཙོ་མགོ་ཐོག་པ་ལ་ད་གཙོ་གཙོ། ད་ཡན་ལག་འདི་དག་ཐམས་ཅད་ཤེས་རབ་དོན་དུ་གསུངས་བྱས་བྱས་ད་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ད་རྒྱུ་མཚན་མང་པོ་བཤད་ཀྱི་རེད། དེ་ནས་མ་ཅི་ད་དེ་ནས་མ་ག་རེ་ཟེར་དགོས་ཡིན་ན་ཆོས་རིག་པ་གཞུང་དེ་ཚོ་བཀག་ཡ་རེད། ལྷག་ཏུ་དེ་ནས་གང་ཟག་བདག་མེད་སྒྲུབ་པའི་རིགས་པ། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ། འོ་འདི་འདྲས་བྱས་བྱས་ད་འདི་ཚོ་གཙོ་གཙོ་ད་ང་རང་ཟབ་མོ་དབུ་མའི་ལྟ་བ་ཟེར་མཁན་དེ། ཟབ་མོ་དབུ་མའི་ལྟ་བ་ཟེར་མཁན་དེ་བདག་མེད་བདག་མེད་པའི་ལྟ་བ་ཟེར་མཁན་དེ་ད་ཤེས་རབ་ལེའུ་ཟེར་མཁན་དེ་ནང་དོན་གཙོ་བོ་དེ་རེད། ད་ཏོག་ཙམ་གོ་དཀའ་བ་ཅིག་རེད། དབུ་མ་ལྟ་མྱོང་མེད་ན་ཤེས་རབ་ལེའུ་དེ་ད་ཕལ་ཆེར་ཕལ་ཆེར་སྤྱོད་འཇུག་ཁྲིད་མཁན་ཚང་མ་ལོག་མང་ཚོགས་རེད། དེ་འདྲས་ད་མང་པོ་ཡོད་ས་ལ་ཨ་ནི་ཕལ་ཆེར་ཕལ་ཆེར་རང་ད་ལྗགས་ཀློག་ལྷོག་ལྷོག་གནང་འགྲོ་རྒྱུ་མ་གཏོགས་ཐབས་ཤེས་ཞེ་དྲག་ཡོད་མ་རེད། ད་དབུ་མ་ལྟ་མྱོང་ཡོད་ན་ནི་ད་ཕན་ཐོགས་རེད་བ། དབུ་མ་ལྟ་མྱོང་མེད་ན་དེ་ཙམ་རང་གོ་དཀའ་བ་ཅིག་རེད། རེད་བ། འོ་གོ་དཀའ་བ་ཅིག་རེད། འོ་ཤེས་རབ་ལེའུ་དེ་དོ་ཟེར་རེད། ད་དེ་ནས་ལེའུ་10པ་དེ་ད་བསྔོ་བའི་ལེའུ་རེད་བ། དེ་བསྔོ་བའི་ལེའུ་རེད། ད་ཐོག་ད་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་ནས་ཤེས་རབ་ལེའུ་བར་དུ་གང་བྱས་པ་དེ་དག་ཐམས་ཅད་ད་བསྔོ་བ་ཟེར་མཁན་དེ་བསྔོ་བ་རྣམ་པར་དག་པ་ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་གཏེར་གྱི་རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་བྱང་ཆུབ་མི་ཟད་བར་དུ་དེ་མི་ཟད་གསུངས་པ་ནང་བཞིན་བྱས་བྱས་ད་བསྔོ་བ་དེ་གལ་ཆེན་པོ་ཞེ་པོ་ཡིན་པ་ཡིན་ཙང་གོང་ནས་ཞུས་པ་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས་རེད་པས། འོ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་གྱི་རེད་བ། འོ་དུ་ཟེར་རེད་ད་དེ། འོ་དེ་བྱས་བྱས་ད་དེ། མདོར་ན་སྤྱོད་འཇུག་ཟེར་མཁན་དེ་ད་བརྗོད་བྱ་འདྲ་པོ་ཅིག་འོ་དོ་ཟེར་རེད། དེ་ཡིན་ཙང་དབུ་ནས་ཞབས་སུ་བཏུད་པའི་དོན་ཟེར་མཁན་རེད། དབུ་ནས་ཞབས་སུ་བཏུད་པའི་རིམ་པ་འདྲ་པོ་ད་དེ་བསྟན་བཅོས་འདི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་གྱི་རེད་པ། འོ་དེ་འདུག་ཟེར་རེད། ད་དགོས་ཆེད་གང་གི་ཆེད་དུ་མཛད་པ་རེད་ཟེར་ན། ད་འདི་དགོས་པ་ག་རེའི་ཆེད་དུ་མཛད་པ་རེད་ཟེར་ན། ད་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་འགོད་པའི་ཆེད་དུ་འོ་དེ་རེད་ཟེར་ན་འགྲིག་གི་རེད། རེད་བ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཆེད་དུ་འོ་དེ་མཛད་པ་རེད། ད་དེ་ཕལ་ཆེར་འགྲིག་གི་རེད། ད་འདི་ནས་ད་དུང་མཁས་པ་རྣམས་འདིར་འདི་རེད་ཟེར་བ། འདི་ལ་དེ་ནི་པའི་ཆེ་བ་ཆེ་ཆོས་ཆེན་པོ་ཡོད་རེད་ཟེར། མན་ངག་འདུ་ཆེ་བས། མན་ངག་འདུ་ཆེ་བ། ལག་ཏུ་ལེན་བདེ་བ། བློ་ལ་འཛིན་བདེ་བ། ཚིག་དོན་གོ་བདེ་བ། གོ་བདེ་ལ་དོན་གསལ་བ། རིག་པའི་གཞུང་ལུགས་རྣོ་ཞིང་གསལ་བ། འཕྲིན་ལས་ཁྱབ་བརྡལ་ཆེ་བ་ཟེར་དུས་དེ་ནི་འདི་ལ་མཁས་པའི་དབང་པོ་དུང་དཀར་རིན་པོ་ཆེ་འདི་ལ་ནི་ཆེ་བསྟོད་དུ་མ་སོང་ན་ཡང་བཤད་ལུང་གནང་དུས་ག་ལ་འདི་འདྲས་བྱས་གནང་གི་འདུག་འདི་འདྲས་བྱས་གནང་གི་འདུག་དེ་ཡིན་ཙང་གཞན་དང་མ་འདྲ་ཅིག་རེད་ཟེར་ལ། མན་ངག་འདུ་ཆེ་བའི་ཁྱད་པར་ཅིག་ཡོད་པ་རེད་ཟེར་ལ། མན་ངག་འདུ་ཆེ་བ་ཞིག་རེད། ད་དེ་སྔར་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་པའི་ད་མན་ངག་ཡོངས་སུ་རྫོགས་པ་ད་འདིའི་ནང་ལ་མ་འདུས་པ་གཅིག་ཀྱང་ཡོད་མ་རེད། དེ་ཡིན་ཙང་མན་ངག་འདི་ད་ཐོར་བུ་ཐོར་བུ་ཐོར་བུ་འདྲ་པོ་དེ་འདྲས་མ་ཡིན་པ་བྱས་བྱས་ཚང་མ་ལོ་ད་ཡོངས་རྫོགས། མན་ངག་ཡོངས་སུ་རྫོགས་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པས་བསྡུས་པའི་མན་ངག་ཡོངས་རྫོགས་པ་འདིའི་ནང་ལ་མ་འདུས་པ་ གཅིག་ཀྱང་ཡོད་མ་རེད། དེ་ཡིན་ཙང་མན་ངག་འདུ་ཆེ་བ་ཟེར་སོང་ན། སྤྱོད་འཇུག་འདིའི་ནང་ལ་མ་འདུས་པའི་མན་ངག་འདྲ་པོ་རྩ་ནས་ཡོང་གི་མ་རེད། ཡོད་མ་རེད་ཅེས་རེད། མདོ་ཕྱོགས་ནས་བཤད་པ་ཡིན་ན། མདོ་ཕྱོགས་སྐོར་གྱི། དེ་ཡིན་ཙང་མན་ངག་འདུ་ཆེ་བ་ཟེར་མཁན་གཅིག་ཡོད་རེད། གཅིག་རྒྱུད་གཅིག་ལམ་རིམ་རེད། བློ་སྦྱོང་རེད། དེ་བཞིན་གྱི་གཏད་རབས་ཟེར་མཁན་ཡིན་ན་འདྲ། དེ་འདྲས་རེད། དེ་འདྲས་ཀྱི་ད་ཅིག་རེད། དེ་བཞིན་གཞུང་པོ་ཏི་ལྔ་ལ་སོགས་པ་དེ་འདྲས་ཀྱི་དགོངས་འདུས་དེ་འདྲས་ཀྱི་དེ་ནི་པའི་དགོངས་པའི་དོན་ཟེར་ན་འདྲ། ཡང་ན་སྔགས་ཀྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་མཐིལ་བྱེད་ཡག་གི། ད་མན་ངག་ཡོངས་རྫོགས་ད་དེ་མདོ་དོན་བདེ་བླག་ཐོབ་པར་བྱེད་པ་ལ་མན་ངག་ཟེར་གྱི་རེད་པ། ཐབས་དེ་ལ་མན་ངག་ཟེར་གྱི་རེད་པ། དེ་ཡོང་ད་དོན་ཚང་མ་ལོ་འདུ་ཆེ་བ་ཅིག་རེད། འདི་ལས་འདུ་ཆེ་བ་ཅིག་ཡོད་མ་རེད་ཟེར། འདིའི་ནང་ལ་མ་འདུས་པ་གཅིག་ཀྱང་ཡོད་མེད་པ་ཅིག་རེད། དེ་ལ་མན་ངག་འདུ་ཆེ་བའི་ཁྱད་པར་ཅིག་རེད། ལག་ཏུ་ལེན་བདེ་བ་ཅིག་རེད། ད་ལག་ཏུ་ལེན་བདེ་བ་ཅིག་རེད་ཟེར། འདི་ལག་ལེན་དེ་བྱེད་བདེ་པོ་ཞེ་པོ་ཅིག་རེད། ད་དེ་སེམས་འདུལ་བའི་རིམ་པ་གཙོ་བོ་བྱས་གསུངས་བཞག་པ་ཡིན་པ་ཡིན་ཙང་། འདི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་བྱས་རང་རྒྱུད་འདུལ་ཐབས་གཙོ་བོ་བྱས། པས་རང་གི་མདུང་རྩེ་ཁ་སྤྲོད་དེ་ཁ་སྤྲོད་འདྲ་པོ་བྱས་བྱས། མདུང་གི་རྩེ་འདྲ་པོ་རང་གི་སེམས་ལ་ཚུར་བཙུགས་བྱས་བྱས། སེམས་རྒྱུད་གྱོང་པོ་འདི་འདུལ་གང་ཐུབ་འདི་ལ་པས་ར་སྤྲོད་འདྲ་པོ་བྱས་བྱས་འདི་དང་ཁ་གཏད་མཐའ་གཅིག་ཏུ་བཅག་བྱས་མགོ་གཞུག་ཚང་མ་ལོག་ལ་དེ་འདྲའི་བྱས་བསྡད་པ་ཡིན་ཙང་འདི་ལག་ཏུ་ཡང་བླང་བདེ་པོ་ཞེ་པོ་ཅིག་རེད། མགོ་གཞུག་ཚང་མ་ལོག་ལ་སེམས་པ་བཟང་པོ་བྱེད་དགོས་རེད། སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར། འོ་དེ་སྐོར་ཤ་སྟག་བཤད་དེ་བྱེད་དུས་ག་ལ་ལག་ལེན་དུ་ཡང་ལག་ཏུ་ཡང་བླང་བདེ་བ་ཅིག་རེད། ལག་ཏུ་བླང་བདེ་བའི་ཁྱད་པར་ཟེར་གྱི་ཅིག་རེད། དེ་ནི་བློ་ལ་འཛིན་བདེ་བ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཚིགས་སུ་བཅད་པ་ཡིག་འབྲུ་དགུ་པ་འདུག་གས། འོ་དེ་འདྲའི་ཚིགས་བཅད་སྡེབ་སྦྱོར་སྤེལ་བ་ཧ་ཅང་ནས་གོ་བདེ་པོ་གསལ་པོ་དེ་འདྲ་ཡིན་པ་ཡིན་ཙང་ཚིག་ཟིན་གྱི་ཡིན་ན་ཡང་བློ་ལ་ཧ་ཅང་ལེན་བདེ་པོ་ཡོད་རེད་བ། ཚིག་ལ་བློ་ལ་ཟིན་གྱི་ཡིན་ན་གཞན་དག་དང་རྩ་ནས་འདྲ་གི་མ་རེད། ང་རང་ཚོ་གཞུང་པོ་ཏི་ལྔ་ལ་སོགས་པ་དེ་འདྲའི་བློ་ལ་ཟིན་ཚད་མི་དང་འདི་སྤྱོད་འཇུག་བློ་ལ་ཟིན་པ་དེ་རྩ་ནས་ལས་སླ་པོ་རྩ་ནས་འདྲ་གི་མ་རེད། ཞེ་དྲག་གི་བློ་ལ་འཛིན་བདེ་གི་རེད། བློ་ལ་འཛིན་བདེ་པོ་ཞེ་དྲག་གི་བློ་ལ་ཁུར་དུ་མགྱོགས་པོ་མགྱོགས་པོ་མགྱོགས་པོ་བློ་ལ་ཡོང་ཤག་གི་རེད། གཞན་དག་དང་ཁྱོན་ནས་འདྲ་གི་མ་རེད། འོ་དེ་འདྲ་བློ་ལ་བཟུང་བདེ་བའི་དེ་ནི་ཁྱད་པར་ཆེ་བ་རེད། ཚིག་དོན་གོ་བདེ་ཞིང་དོན་གསལ་བ། ད་ཚིག་གི་དོན་དེ་ཚོ་གོ་བདེ་པོ་དོན་གསུང་དོན་གསལ་པོ་གསལ་པོ། ཞེ་དྲག་ཡོད་དེ་འགའ་ཅིག་རེད། དེང་གི་ཞུས་པ་ནང་བཞིན་བྱས་རོབ་ཙམ་ཅིག་གིས་ང་རང་ཚོ་ཅིག་ད་ཏོག་ཙམ་ཅིག་ལམ་རིམ་བློ་སྦྱོང་ལ་སོགས་པ་འདི་འདྲའི་རེད། འདི་འདྲའི་བྱུང་ཏོག་ཙམ་སྦྱངས་པ་ཞིག་ཡོང་མཁན་ཅིག་ཡིན་པ་ཡིན་ན་ད་སྤྱོད་འཇུག་བློ་ལ་ཟིན་ཚར་སོང་ན་ཕལ་ཆེར་ཨ་ནི་སྐྱོར་དུས་ག་ལ་དོན་དེ་ཁ་ཐུག་ཁ་ཐུག་ཁ་ཐུག་གོ་འགྲོ་གི་རེད། དེ་ཙམ་གྱི་དཀའ་ལས་ཁག་པོ་དེ་འདྲ་ཡོད་མ་རེད། དོན་དེ་ཚོ་ཧ་ཅང་གསལ་པོ་ཡོད་རེད། འདི་ནང་དོན་དེ་ཚོ་ཧ་ཅང་གསལ་པོ་ཡོད་པ། དེ་ཚོ་དོན་གོ་བདེ་ཞིང་དེ་ནས་ཚིག་དོན་གོ་བདེ་ཞིང་དོན་གསལ་བ། ཚིག་དེ་དོན་དེ་ཚོ་ཨ་ན་གོ་བདེ་པོ་དོན་དེ་གསལ་པོ་ཞིག་རང་རེད། ད་རིག་པའི་གཞུང་ལུགས་དེ་ནི་པའི། རིག་པའི་གཞུང་ལུགས་དེ་ནི་པའི་ག་རེ་ཟེར་དགོས་རེད། རྣོ་པོ་དེ་འདྲ་རྣོ་ལ་གསལ་བ་ཅིག་རེད། ད་དེ། ད་འདི་ནི་ཕལ་ཆེར་ཅིག་ད་ང་ཚོ་ཅིག་ཡིད་ཆེས་འདྲ་པོ་བྱེད་དགོས་རེད། སྐྱབས་སུ་མཆི་ཁས་ལེན་དགོས་ལེན་དགོས་མ་གཏོགས་འདི་ལ་ད་ཅག་ཟིང་ངེ་འདྲ་པོ་དེ་འདྲས་ཀྱི་ཅིག་རྩ་ནས་རྨོངས་དད་འདྲ་པོ་དེ་འདྲས་ད་དེ་འདྲས་ཀྱི་དེ་ནི་ཡ་ཡོད་མ་རེད། ག་འདྲས་བྱས་ན་ད་དངོས་གནས་ག་འདྲས་མ་ཀློག་དུས་ལ་ཨ་ཙི་དངོས་གནས་རང་རེད་ཨ་བསམ་པ་འདྲ་པོ་ཅིག་དངོས་པོ་གནས་ཚུལ་དང་མཐུན་ཐག་ཆོད་ཅིག་རེད་མ་གཏོགས་ཅིག་ལ་ད་འདི་ལྟར་ད་སྐྱབས་སུ་མཆི་འདི་འདྲ་གསུངས་པ་རེད། ཡིད་ཆེས་བྱེད་དགོས་རེད་བ་མ་གཏོགས་གསུང་མཁན་གསུང་མཁན་འདྲ་པོ་དེ་འདྲས་རྩ་ནས་མི་སྲིད་པ་འདྲ་པོ་ཅིག་རེད། འདི་ནང་དཔེ་མི་སྲིད་པ་ཅིག་རེད། དེ་འདྲ་རིག་པའི་གཞུང་ལུགས་འདྲ་པོ་དེ་ནི་ཧ་ཅང་ནས་རྣོན་པོ་རེད། མཐུན་པོ་ཞེ་པོ་ཅིག་རེད། ང་ཚོ་ཡུལ་དངོས་པོའི་གནས་ཚུལ་དང་མཐུན་ཐག་ཆོད་ཅིག་རེད། ག་རེའི་སྐོར་ནས་བཤད་པ་ཡིན་ན་ཚང་མ་རྒྱུ་མཚན་རིགས་པ་ཤ་སྟག་ཡོད་དེ་འགའི་ཁོང་ཁྲོ་དཔེར་ན་བཟོད་པའི་ཉམས་ལེན་སྐོར་བཤད་པ་ཡིན་ན་ཅིག་ད་ཁོང་ཁྲོའི་ཉེས་དམིགས་དེ་ཚོ་འདིར་བཤད་ཡོང་དུས་དེ་ཚོ་ལ་དཔེ་རྒྱུ་མཚན་གསལ་ཐག་ཆོད། བཟོད་པའི་ཉམས་ལེན་དེ་ཚོ་གང་ག་ཚང་མ་རིགས་པས་རྒྱུ་མཚན་ཤ་སྟག་རིགས་པ་ཤ་སྟག་གི་ངོས་ནས་སྒྲུབ་བྱས་བྱས་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་ན་རིགས་པའི་གཞུང་ལུགས་དེ་ཧ་ཅང་རྣོན་པོ་དང་གསལ་པོ་རེད་ཟེར། རིགས་པའི་གཞུང་ལུགས་རྣོ་ལ་གསལ་བ་ཟེར། རིགས་པའི་གཞུང་ལུགས་དེ་ཚོ་རྣོ་ངར་ཆེ་བ་གསལ་བ་དེ་འདྲ་ཡོད་རེད། ཨ་ནི་འཕྲིན་ལས་ཁྱབ་བརྡལ་ཆེ་བ། འདི་འཕྲིན་ལས་དེ་ཁྱབ་བརྡལ་ཆེན་པོ་ཞུ་རྒྱུར་སྤྱོད་འཇུག་ཟེར་སོང་ན་ད་ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ན་ད་བོད་ལ་ཆོས་ལུགས་ཆེན་པོ་ལྔ་ཟེར་གྱི་རེད་པས། ཚང་མ་ལོག་གི་ད་སྤྱོད་འཇུག་ལ་མ་བཏང་མཁན་ཕལ་ཆེར་ཡོད་མ་རེད་བ། སྤྱོད་འཇུག་འཆད་ཉན་མ་བྱེད་མཁན་ཕལ་ཆེར་ཡོད་མ་རེད། སྤྱོད་འཇུག་མ་བཏང་མཁན་ཡོད་མ་རེད། དེ་བས་ཀྱང་ད་ང་རང་ཚོ་ཨ་ནི་གཅིག་རྙིང་མ་རེད། བཀའ་བརྒྱུད་རེད། གཅིག་གཞན་དག་ངོ་ལ་དེ་བས་ཀྱང་སྤྱོད་འཇུག་དེ་འཆད་ཉན་ང་རང་ཚོ་དགེ་ལུགས་པ་ལས་ཀྱང་མང་གི་རེད་དེ། ང་རང་ཚོ་དགེ་ལུགས་སྔོན་ཆད་ལ་ད་བར་སྐབས་ཅིག་ལ་སྤྱོད་འཇུག་དེ་གལ་གནད་ཆེན་པོ་བྱུང་བ་མ་གཏོགས་ཅིག་ལ་ཡང་སྔར་མང་པོ་ཅིག་ལ་ལམ་རིམ་དེ་གཙོ་བོ་བྱས་རེད། ད་མ་གཞི་ད་ལམ་རིམ་ཁོ་རང་ནང་ཟ་ཆོག་ཆོག་འཐུང་ཆོག་ཆོག་པས་ད་ལག་ཏུ་བླངས་ཆོག་ཆོག་ཁ་ལག་ད་མ་སོང་ན་བཟོས་ཚར་བ་རེད་བ། དེ་ཡིན་ཙང་སྤྱོད་འཇུག་དགོངས་པ་ཡོངས་རྫོགས་ལམ་རིམ་ནང་ཚིག་བྲིས་ཞུས་ཡོད་རེད་བ། དེ་ཡིན་གྱི་རེད་བ། དེ་ཡིན་ཙང་སྔར་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་ལམ་རིམ་འཆད་ཉན་ཟེར་དུས་ཞེ་པོ་ཅིག་མ་གཏོགས་སྤྱོད་འཇུག་དེ་འཆད་ཉན་གནང་མཁན་མང་པོ་མང་པོ་ཕལ་ཆེར་ཡང་ཡོད་མ་རེད་གསུང་གི་འདུག་པས། དཔེར་ན་གཞན་ཕར་ཕྱིན་སྐྱབས་རྗེ་ཕ་བོང་ཁ་ཟེར་དུས་ད་ཞེ་པོ་ཅིག་འཆད་ཉན་གནང་མཁན་ཞེ་པོ་ཅིག་ལམ་རིམ་སློབ་སྦྱོང་འཆད་ཉན་གནང་མཁན་ཞེ་པོ་ཅིག་གསུང་གི་འདུག་པས། ཡིན་ནའང་སྤྱོད་འཇུག་འཆད་ཉན་གནང་ཕལ་ཆེར་སྤྱོད་འཇུག་གནང་མྱོང་ཡོད་མ་རེད་གསུང་མཁན་འདྲ་བ་ཅིག་ཕལ་ཆེར་གསུང་གི་འདུག་པས། འདུག་པ། དེ་འདྲའི་ཡོངས་འཛིན་རྣམ་པ་གཉིས་ལ་སོགས་པ་དེ་འདྲའི་རེད། དེ་འདྲའི་སྔར་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་སྤྱོད་འཇུག་དེ་ཏོག་ཙམ་དགེ་ལུགས་ཕྱོགས་ཏོག་ཙམ་ཉུང་ཙམ་ཡོད་རེད། ད་ཡིན་ན་ད་ ད་བར་སྐབས་ཅིག་ལ་བྱས་བྱས་སྤྱོད་འཇུག་ཡང་ཁྱབ་བརྡལ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། སྔར་གྱི་དུས་ལ། ད་ཡིན་ན་དེ་ཕལ་ཆེར་ལམ་རིམ་འདི་ད་ཁོ་རང་ད་པས་ལག་ཏུ་བླངས་ཆོག་ཆོག་ཟ་ཆོག་ཆོག་འཐུང་ཆོག་ཆོག་འདྲ་ཅིག་བྲིས་བཞག་མ་རེད་པས། དེ་གཙོ་བོ་བྱས་བྱས་དེ་འདྲ་ཡོད་རེད། དེ་འདྲ་ཡིན་གྱི་རེད་བ། ཨ་ནི་གཞན་ཕྱོགས་ལ་ཕྱིན་ད་གཞན་ཕྱོགས་ཟེར་ན་འགྲིག་མ་རེད། རྙིང་མ་རེད། བཀའ་བརྒྱུད་རེད། ཆོས་ལུགས་གཞན་ལ་ཨ་ནི་ལྷག་པར་དུ་སྤྱོད་འཇུག་འདི་ལ་ཨ་ནི་དཔེ་འཆད་ཉན་གཙོ་བོ་བྱས་བྱས་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ད་སྤྱོད་འཇུག་འདི་མདོར་ན་ད་ང་རང་ཚོ་བོད་ཀྱི་ཆོས་ལུགས་ཆེན་པོ་ཚང་མའི་ནང་ལ་ད་སྤྱོད་འཇུག་འདི་ལ་ཨ་ནི་རྒྱ་བརྒྱུད་རེད། བོད་བརྒྱུད་རེད། ལྷོ་བརྒྱུད་རེད།